ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་1959་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་སྟོང་ཕྲག་80་ལྷག་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་བལ་ཡུལ་ནང་བཙན་བྱོལ་དུ་ཕེབས་དགོས་བྱུང་ནས། བོད་མི་རྣམས་གཞིས་བྱེས་གཉིས་སུ་གྱེས་ནས་ལོ་60་འཁོར་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་འདས་པའི་ལོ་60་རིང་གི་བཙན་བྱོལ་བོད་མིའི་གནས་བབ་དང་མ་འོངས་མདུན་ལམ་སོགས་ཀྱི་ཐད་ལ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་གི་ང་ཚོ་སྐུ་མགྲོན་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་དང་ཆབ་སྲིད་ཀྱི་ཐད་ལ་འགན་འཁུར་ཕྱག་ལས་གནང་མཁན་བཀའ་ཟུར་རྗེ་བཙུན་པདྨ་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས་རྣམ་པ་གཉིས་ཀ་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ནང་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཡིན་བདེ་འཇགས་ཐུབ་དེ་དགའ་པོ་བྱུང་ཐུགས་རྗེ་གནང་། ལགས་སོ། ད་ད་ལྟ་ངས་ཞུ་ཡ་ནང་བཞིན་གྱི་ང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་ལོ་60་འགོར་བ་རེད། ལོ་60་ཟེར་ཡ་དེ་ཅིག་མི་རིགས་ཟིག་གི་ལོ་རྒྱུས་ཀྱི་ངོས་བལྟས་ན་ཐུང་ཐུང་རེད། རེད། མི་གཅིག་གི་མི་ཚེ་གི་ངོས་བཤད་ན་དཔེ་དེ་རིང་པོ་རེད། ད་མི་ཚེ་ཆ་ཚང་ཅིག་རེད། ལགས་རེད། དེ་ཅི་དེ་གང་ལ་ནི། ད་འདས་པའི་ལོ་60་རིང་ང་ཚོ་བོད་དོན་དེ་ད་བོད་ཕྱི་ནང་གཉིས་ཀྱི་འཐབ་རྩོད་ཅིག་བྱས་བསྡད་ཡ་རེད། ད་ལོ་60་གི་རྗེས་ནས་དེང་སང་ཡིན་ན་ནི་བོད་དོན་འཐབ་རྩོད་ཀྱི་གནས་བབ་དེ་ག་འདྲ་ཅིག་ཆགས་ཡོད་ན། ད་ད་ལྟ་འདུག་སེ་བལྟས་པ་ཡིན་ན་ལོ་60་ཐམ་པའི་ནང་སྐུ་མདུན་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད་པ། ཨ་ནི་ད་ག་ནང་བཞིན་ཨ་ནི་བོད་གཞུང་གི་སྒྲིག་འཛུགས་ཅིག་ཡོད་རེད། ཨ་ནི་འདིའི་བཀའ་དྲིན་གྱིས་ངས་བལྟས་ན་ང་ཚོའི་ད་ལྟ་ད་སྐྱབས་བཅོལ་གྱི་གནས་སྟངས་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད་བསམ་གི། ཕྱི་ལོགས་ལ་རེད་པ། ལགས། ཡིན་ནའི་ཡང་ནང་ལོགས་ལ་ཡང་ད་ལྟ་འདུག་སེ་བལྟས་པ་ཡིན་ན་དངོས་གནས་ཅིག་སེམས་སྐྱོ་ཡ་ར་བ་ཅིག་རེད་པ། ལགས། གནས་ཚུལ་ཞེ་དྲག་ཡི་གོ་ཡ་མེད་པ། ད་ག་ནང་བཞིན་རང་ལུས་མེར་སྲེག་བཏང་བ་དེ་150་ལྷག་ཙམ་ཅིག་ཡོད་རེད། དེ་འདྲའི་གནས་ཚུལ་སྒང་དེ་དངོས་གནས་ང་ཚོ་ཡང་བོད་ནང་གི་མིའི་གནས་སྟངས་ལ་བསམ་བློ་བཏང་བ་ཡིན་ན་ག་དུས་ཡིན་ནའི་སེམས་སྐྱོ་སྣང་ར་བ་ཅིག་ཡོང་གི་འདུག་ཨ། ལགས་སོ། ལགས་སོ། བསྟན་པ་ལགས། ལའོ། ང་ཚོའི་གི་ད་ཁ་གཏད་དེ་རྒྱ་མི་ཆགས་བསྡད་ཡོད་རེད་པ། ལགས་ལགས། དངོས་གནས་འཛམ་བུ་གླིང་ནང་ལ་ཡ་རྒྱལ་ཁབ་ཆེ་ཆུང་ཚང་མས་གི་ཞེད་སྣང་བསྟུན་མཁས་དེ་འདྲས་བྱེད་དགོས་ཡ། རྒྱལ་སྤྱིའི་ནང་ལ་ཅིག་ངོ་ཚ་ཁྲེལ་གཞུང་། རྒྱལ་སྤྱིའི་གི་ཡ་གི་ཡ་དེང་ཅིག་ད་ཅིག་ལམ་ལུགས་ཁྲིམས་ཞེ་དྲག་རང་ཅིག་རྩིས་མེད་བྱེད་མཁན་དེ་འདྲའི་ཁ་གཏད་ཆགས་བསྡད་རེད་པ། ཨ་ནི་ཁོང་ཚོ་མི་འབོར་ཆེན་པོ་དེ་འདྲ་ཅིག་ལ་ང་ཚོ་མི་ས་ཡ་དྲུག་མ་གཏོགས་ཡོད་མ་རེད་པ། ཡིན་ཙང་ནས་ལོ་60འི་སྔོན་ལ་ང་ཚོ་བོད་པ་བཙན་བྱོལ་ཆགས་པའི་སྐབས་དེར་རྒྱ་མིས་ཀྱིས་ད་དེ་འདྲས་ཀྱི་གནས་ཚུལ་ཅིག་རེད་པ། མུ་མཐུད་བྱས་བྱས་ནས་ཨ་ནི་གནས་ཚུལ་ལྷག་ཡ་ཅིག་བསམ་བློ་ཏན་ཏན་འཁོར་ཡོད་མ་རེད་བསམ་འདུག་ད་ག་ནང་བཞིན་འཛམ་བུ་གླིང་ནང་ལ་ཡིན་པ་ཡིན་ན་དེའི་སྐབས་དེར་བོད་དང་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་འཛམ་བུ་གླིང་གི་མི་གི་ད་ཤེས་མཁན་ཉུང་ཉུང་ཞེ་པོ་ཞིག་རེད་པ། ཡིན་ཙང་ད་ལོ་60་ཐམ་པ་ང་ཚོ་ཕར་རྒྱབ་གཏད་བྱས་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ཨ་ནི་ཡང་སྒོས་བོད་མིའི་གི་སེམས་ཤུགས། ལྷག་པར་དུ་བོད་ནང་ཡོད་མཁན་གྱི་ཨ་ནི་སེམས་ཤུགས་དེ་གས་དེ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་པའི་གི་རིག་གཞུང་ད་འདི་གས་དེ་ལ་བལྟས་བྱས་ནི་ཨ་ནི་ད་རེས་ཁ་སང་འཛམ་བུ་གླིང་ནང་ལ་ཡ་བོད་པའི་གནས་ཚུལ་དེ་ཨ་ནི་ཅིག་མར་མེད་པ་མ་ཆགས་པ་མ་ཚད་ད་ལྟའི་ཁོ་ཅིག་དགྲ་གཉེན་ཚང་མས་ཀྱི་དགྲ་ཡིན་ན་ཅིག་ད་ད་ལྟ་ཡིན་པའི་སྡང་སེམས་བྱེད་དགོས། ད་ག་འདྲས་བྱས་ཡོང་བསམ་ཐེ་ཚོམ་བྱེད་དགོས་ཡ། ང་ཚོ་དགའ་པོ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་དེ་གས་ཡིན་པ་ཡིན་ན་འོ་ད་དངོས་གནས་དྲང་གནས་ཁོ་གནས་ཚུལ་དེ་འདུག་སེ་ཤི་ས་མ་རེད་ད་ཞིག་རེ་བ་འདུག་ག་བསམ་དེ་འདྲས་གནས་ཚུལ་ཆགས་བསྡད་ཡོད་རེད་བསམ་འདུག་ལགས། ད་ལྟ་རྣམ་པ་གཉིས་ཆ་གསུངས་པ་ནང་བཞིན་དངོས་གནས་བོད་དོན་འཐབ་རྩོད་འདི་ལོ་60་གི་རྗེས་ནས་ད་ལྟ་ཅིག་འཐབ་རྩོད་དེ་གསོན་པོ་གནས་བསྡད་ཡོད་རེད། རེད། བོད་ཕྱི་ནང་གཉིས་ཆ་ནས་བོད་ནང་ནས་ཡིན་ན་ར་དངོས་གནས་ཀྱི་ཅིག་བོད་ཀྱི་འཐབ་རྩོད་ཀྱི་ད་ལོ་ཆུང་ཆུང་ཚོ་ཚོ་གི་རིག་གནས་གསར་བརྗེ་ཆེན་པོ་ནས་འཚར་ལོངས་བྱུང་བ་རེད། ད་རྒྱ་ནག་གི་སློབ་སྦྱོང་སྤྲད་ཡོད་རེད། ཡིན་པ་ཡིན་ན་མཐའ་མ་དེ་བོད་མི་རིགས་དང་བོད་མི་རིགས་ཀྱི་འཐབ་རྩོད་དེ་སེམས་ཀྱི་ནང་ཉར་བསྡད་ཀྱི་འདུག་བ། རེད་རེད། ད་དེ་ཡོང་སྟངས་དེ་ལས་སླ་བོ་ཅིག་སྤེལ་ཡོད་མ་རེད། ང་ཚོ་བཙན་བྱོལ་ལ་ཆུང་ནས་ལོ་60་ཕེབས་ཡོད་རེད། ད་ཨ་མ་ལགས་ཡིན་ན་དམིགས་བསལ་གྱི་ཅིག་ཕྲུ་གུ་དེ་ཚོ་སློབ་སྦྱོང་སྤྲོད་དགོས་པ་ངས་ཐུགས་འགན་ཆེན་པོ་ཅིག་བཞེས་ཡོད་རེད། ཨ་ནི་དང་དང་པོ་ཅིག་བཙན་བྱོལ་ལ་ཡོང་དུས་ཀ་དཀའ་ངལ་ག་རེ་འཕྲད་ཡོད་རེད། ད་རྣམ་པ་ཚོ་གི་ཐུགས་དྲན་ག་རེ་སེལ་གི་འདུག་ད་ང་ནི་སྐུ་མདུན་ད་ལྟ་སྐྱབས་བཅོལ་བྱུང་གི་ནང་དུ་ང་སློབ་གྲྭ་ཐོན་ཚར་ཚར་བ། ལགས་སོ། ཨ་ནི་དེ་ནས་སྐུ་མདུན་ཨ་ནི་དེ་ནས་མ་སུ་རི་ལ་སྔོན་ལ་བྱུང་གི་གནང་བ་རེད། དེ་ནས་ཨ་ནི་རྡ་རམ་ས་ལ་ལ་བྱུང་གི་གནང་བ་རེད། ཨ་ནི་ང་རྡ་རམ་ས་ལ་ལ་བཅར་ཡག་གོ་སྐབས་རག་སོང་། ད་ག་ནང་བཞིན་མ་སུ་རི་ལ་བཅར་ཡག་གོ་སྐབས་རག་སོང་། དེ་དུས་སྒང་ལ་ བོད་ནས་ཨ་ནི་སྐྱབས་བཅོལ་ནང་ལ་ཡོང་མཁན་མི་འབོར་མང་རུ་མང་རུ་མང་རུ་འགྲོ་གི་འདུག་ག་ཨ་ནི་འདི་བྱེད་དུས་སྒང་ལ་ཨ་ནི་མི་སྐུ་མདུན་དགུང་ལོ་གཞོན་ཤོས་རེད། ད་ཡིན་ནའི་མི་ག་རེ་ཟེར་དགོས་རེད། རྒྱ་གར་གཞུང་གི་བཀའ་དྲིན་གྱིས་རེད་པ། བོད་མི་ཚོ་ཡ་ཅིག་མི་དེ་དུས་སྒང་ལ་ཇ་ཧ་ལཱལ་ནེ་རུ་གིས་ཨ་ནི་ཁོ་རང་དབུ་ཁྲིད་ཀྱི་ཡོད་རེད་པ། དེ་ཡིན་དུས་སྒང་ལ་ཁོ་རང་གིས་ཡང་བོད་དོན་གྱི་ཐོག་ལ་ཡ་ཅིག་བོད་པ་ཏིག་ཅིག་ལ་ཅིག་བྱས་ན་མ་གཏོགས་འགྲིག་མ་རེད། ཨ་ནི་མི་ཁོ་རང་གིས་དགོངས་པ་བཞེས། ད་ག་ནང་བཞིན་སྐུ་མདུན་ནས་རེ་འདུན་གནང་བྱས་ཨ་ནི་ཕྲུ་གུ་ཚོ་སློབ་གྲྭ་བཙུགས་ཡ། ད་ག་ནང་བཞིན་ག་ལེ་ག་ལེ་གཞིས་ཆགས་འགོ་བཙུགས་ཡ། ད་ཏིག་ཅིག་སྒང་ག་ལོག་གྲ་སྒྲིག་གནང་བྱས་ཨ་ནི་གནས་ཚུལ་དྲག་དྲག་ཕྱིན་པ་རེད་པ། མ་གཞི་ད་ངས་དང་པོ་དེ་ད་50 59་60་དེ་བར་ད་དངོས་གནས་དཔེ་སེམས་སྐྱོ་ཡ་ར་བ་ཅིག་རེད། མི་མང་པོ་ཅིག་འབྱོར། ཨ་ནི་སྐྱབས་བཅོལ་ནང་ལ་ཡོང་དུས་སྒང་ལ་ག་གེ་འཁྱེར་ཡ་ཡོད་མ་རེད་པ། ད་ཨ་ནི་དེ་དུས་སྒང་ལ་སྤུ་གུ་མང་པོ་གྲོངས། ཨ་ནི་ད་ག་ནང་བཞིན་མི་མང་ཚོ་མང་པོ་ཅིག་ནད་པ་ཆགས་རེད་པ། ག་རེ་ཟེར་ན་བོད་ས་ཆ་མཐོ་པོ་བྱས། རྒྱ་གར་ནང་ལ་མར་ཅིག་སླེབས་དུས་སྒང་ལ་ས་ཆ་དམའ་པོ་སླེབས་དུས་སྒང་ལ་ཁོང་ཚོ་ད་ག་རེ་ཟེར་དགོས་རེད། ཁ་ལག་ཐོག་ནས་ཡིན་ནའི་རེད། གནམ་གཤིས་ཐོག་ནས་ཡིན་ནའི་རེད། གང་དཔེ་མ་འདྲ་བ་ཅིག་རེད་པ། དེ་ཡིན་དུས་སྒང་ལ་དངོས་གནས་དྲང་གནས་དཀའ་ངལ་ཞེ་དྲག་འཕྲད་ཡོད་རེད། ཡིན་ནའི་དཀའ་ངལ་འཕྲད་ཀྱི་ཡོད་ནའི་སེམས་ཤུགས་དེ་ཅིག་མ་ཆག་པ་བྱས། ཨ་ནི་ད་ག་ནང་བཞིན་སྐུ་མདུན་ནས་སྐུ་ལས་བསྐྱོན་བྱས་ད་ག་རེ་ཟེར་དགོས་རེད། གྲ་སྒྲིག་ཡག་པོ་ཞེ་དྲག་གནང་འདུག་ག་ལགས་སོ། ཨ་ནི་ལྷག་པར་དུ་སྤུ་གུ་ཚོ་ཡ་སློབ་སྦྱོང་སྤྲད་ཡ་དེ་སྐུ་མདུན་ནས་ག་དུས་ཡིན་ནའི་སྤུ་གུ་དེ་བྱས་ང་ཚོའི་མ་འོངས་བོད་ཀྱི་སོན་རྩ་རེད་བཀའ་གནང་བྱས་དེ་བྱས་སློབ་སྦྱོང་ཡག་པོ་ཅིག་དགོས་ཀྱི་འདུག་ད་དེའི་ཐོག་སྐུ་ལས་མང་པོ་བསྐྱོན་པ་རེད་པ། རེད། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཤེས་ཡོན་ཆེད་དུ་བཀའ་ཟུར་རྗེ་བཙུན་པདྨ་ལགས་འགན་ཆེན་པོ་ཅིག་ཁུར་རེད། ད་འཛམ་བུ་གླིང་གི་ནང་དེང་སང་བོད་པ་ཡོད་མཁན་བོད་ཕྲུག་དེ་ཚོ་ཚང་མ་གི་ཨ་མ་ལགས་ཨ་མ་ལགས་ཟེར་འབོད་གོ། དེ་བཞིན་དེ་ག་ངས་ད་ཅི་བཅར་འདྲི་བྱེད་ཀྱི་ཨ་མ་ལགས་ཟེར་ནས་ཡང་ཅིག་ཞུས་བཞག་ཡིན་དུས་ཞུས་ཆོག་པ་བྱས། ཨ་ནི་དེ་ཡོངས་གྲགས་ཀྱི་ད་ཨ་མ་ལགས་ཟེར་ནས་ཞུས་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཟུར་བསྟན་པ་ཚེ་རིང་ལགས་ཁྱེད་རང་ར་ད་ཕྱག་ལས་གནང་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་ཡ་རེད། ཅིག་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་རེད། བོད་གཞུང་གི་སྐབས་དེ་གི་ཐེངས་དང་པོ་གི་དཀའ་ངལ་དེ་ཚོ་ཅིག་སྐབས་དེ་གི་གནས་སྟངས་ག་འདྲ་ཅིག་རེད། ད་ད་ལྟ་དེ་ལྷ་ལྕམ་གྱིས་གསུངས་ནང་བཞིན་བྱས་བྱས་དང་པོ་འབྱོར་བའི་སྐབས་དེ་ལ་ད་བོད་པ་ཚང་མ་ད་དཀའ་ངལ་གཅིག་པ་བྱུང་བ་རེད་བསམ་འདུག་ཅིག་ང་ཚོ་ཅིག་སོ་སོའི་ལུང་པ་ཤོར། ཨ་ནི་ཅིག་ནང་མི་མཉམ་དུ་ཡོད་པ་ཡིན་ནའི་ནང་མི་ཅིག་གི་ད་ལམ་ཁ་དཀའ་ངལ། ཨ་ནི་རྒྱ་གར་ནང་ལབ་བྱས་ནས་ཨ་ནི་ཡ་ས་ཆུ་མ་འཕྲོད་པ་རེད་པ། དེ་འདྲས་ཀྱི་དཀའ་ངལ་བྱུང་བ་རེད་བསམ་འདུག་ང་ཡི་དཀའ་ངལ་དེ་ཆེས་སྤྱི་ཡོངས་ཆགས་བསྡད་པ་རེད་བསམ་འདུག་ད་ཡིན་པ་ཡིན་ན་ད་ལྟ་བཀའ་གནང་གཞི་བཟུང་བྱས་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ཞིབ་པོ་ཞེ་པོ་ཅིག་བཞེས་གནང་བྱས་རེད་པ། ཨ་ནི་ཅིག་གི་འཕྲལ་སེལ་གྱི་ཅིག་དཀའ་ངལ་ཙམ་མ་ཡིན་པའི་གི་ཕུགས་རྒྱང་རིང་པོའི་གི་ད་འཕྲལ་ཕུགས་རྒྱང་སེལ་དགོངས་པ་བཞེས་བྱས་ནས་ཨ་ནི་སློབ་གྲྭ་འགོ་བཙུགས། སློབ་གྲྭ་འགོ་བཙུགས་བྱས་ང་ཚོ་ད་སློབ་གྲྭའི་ནང་འཛུལ་བྱས་བྱས་ནས་ཨ་ནི་ངའི་བཟོ་ལྟ་དེ་ག་དེ་ཕལ་ཆེར་བོད་ནས་ལོ་ག་ལ་གང་འཚམ་ད་ཆུང་ཆུང་སློབ་གྲྭའི་སློབ་ལོ་ད་རེད། ལོ་12 13་ཡར་ཡོང་། ཨ་ནི་ཡོང་བྱས་བྱས་ཨ་ནི་རྒྱ་གར་ནང་ལ་ཡར་འབྱོར། ཨ་ནི་རྒྱ་གར་ནང་ལ་འབྱོར་བྱས་ནི་ད་སློབ་གྲྭ་ཐོན་བྱས་བྱས་ནི་ད་མཐོ་རིམ་སློབ་གྲྭ་ཐོན་བྱས་ནི་ཨ་ནི་ད་ཐོག་མར་དེ་ཚོ་ཆགས་བསྡད་ཡོད་རེད་བསམ་འདུག་དེ་ཚོའི་གྲས་ལ། བོད་སྐབས་དེ་ལ་དཔེ་དེ་ང་ར་ཅིག་མི་ཡིན་ན་ང་དང་པོ་དེ་ང་རའི་གི་བསམ་ཚུལ་ལ་ཨེམ་ཆི་བྱེད་ཡག་གི་ཞེ་དྲག་སེམས་ཤུགས་ཆེན་པོ་ཡོད། སེམས་ཤུགས་ཆེན་པོ་ཡོད་ཟེར་ནས་ཨ་ནི་ཨེམ་ཆི་ཁོ་རང་ཤུགས་རྒྱབ་བསྡད་ཚུལ་ནས་ཨ་ནི་ང་རྡ་རམ་ས་ལ་ཡར་ཡོང་དགོས་རེད་བྱས་དེའི་སྐབས་དེ་བཀའ་ཤག་བཀའ་གནང་འདུག་ཡོད་ཟེར་ནས་ཨ་ནི་དེ་ཅིག་བཀའ་གནང་སྐབས་དེ་རེད། ངའི་པཱ་ལགས་དམ་པ་དེ་སྐབས་དེ་བཞུགས་ཡོད་རེད། བཞུགས་ཟེར་ནས་ད་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཁྱོད་རང་ཞབས་ཞུས་པ་ཡིན་ན་ཨ་ནི་ང་ཤི་བའི་སྐབས་དེ་རེད། ང་ད་ང་གཉིས་ཕ་བུ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ཅིག་ང་ཁ་ལ་ཆུ་ཐིགས་པ་ཅིག་བླུག་མཁན་མེད་ན་ང་འགྱོད་པ་ཁྱོན་མེད། འགྲོ་རྐྱང་བྱེད་དགོས་རེད། ཨ་ནི་ཨེམ་ཆིའི་བསམ་བློ་ཞིག་དང་མ་བཏང་བྱས་འདུག་བྱས་ནས་ང་གཞིས་ཆགས་ཕལ་ཆེར་73་ལོ་ལ་ངས་གཞིས་ཆགས་ལོ་གཅིག་ཙམ་ང་ལ་གཞིས་ཆགས་ལས་ཀ་བྱས་པ་ཡིན། ཨ་ནི་རྡ་རམ་ས་ལ་ཡར་ལོ་ད་74་ལ་ཡར་སླེབས་པ་རེད། བྱས་ཙང་ད་དེའི་སྐབས་དེ་ལ་སྤྱིར་བཏང་མི་གཅིག་མཐུན་རྐྱེན་ག་ལ་གང་འཚམ་ཡར་རྒྱས་ཆགས་ཡོད་རེད་དེ། དེ་རིང་ཁ་སང་ང་ཚོའི་བཙན་བྱོལ་གྱི་གནས་སྟངས་འབྱོར་བ་འདི་དང་བསྡུར་ས་ཁྱོན་ཡོད་མ་རེད་ལ། ད་ས་དང་གནམ་གྱི་ཕལ་ཆེར་ཁྱད་པར་ཡོད་རེད་བྱས་ནས་ཆགས་བསྡད་ཡོད་རེད་བསམ་འདུག་རེད། ད་འདས་པའི་ལོ་མང་པོ་ཅིག་ལ་ཅིག་བོད་ཕྱི་ནང་གཉིས་ཀ་འབྲེལ་བ་གཅིག་ལ་བྱུང་ཡོད་མ་རེད་བ། 59་ལོ་ནས་79་ལོ་བར་དུ་ཁ་སྐད་བྱུང་ཡོད་མ་རེད། ད་ང་ཚོ་ར་དེ་དུས་ང་བོད་ནང་ན་ཡོད་པ་རེད། དེ་མ་གཏོགས་ཕྱི་ལོགས་ན་རྒྱལ་བ་རིན་པོ་ཆེ་བཞུགས་ཡོད་པ་རེད་ཟེར་ཡ་ཅིག་བོད་གཞུང་ཡོད་པ་རེད་ཟེར་ཡ་ཅིག་མ་གཏོགས་གནས་ཚུལ་གསལ་བོ་ཅིག་ར་གོ་གི་ཡོད་མ་རེད། དེ་ཅིག་དེ་གི་ང་ནི་ད་ 1979ལོ་ལ་ནི་ད་ཕྱི་ལོགས་ནས་ཕར་གཟིགས་སྐོར་ཕར་ཕེབས་ཡ་གོ་སྐབས་ཅིག་བྱུང་བ་རེད་བ། དང་པོ་བྱུང་བ་རེད། ཨ་ནི་ཨ་མ་ལགས་ཡིན་ན་80ཐམ་པ་ལོ་གཟིགས་སྐོར་གསུམ་པ་དེ་ནང་ཕར་ཆིབས་བསྒྱུར་གནང་འདུག་བ། རེད་རེད། ཨ་ནི་དེ་དུས་སྒང་ལ་ཐེངས་དང་པོ་ཅིག་བོད་ལ་ཕར་ཆིབས་བསྒྱུར་གནང་དུས་སྒང་ལ་བོད་ནང་གི་ལས་སྟངས་ག་འདྲ་ཞིག་བཏང་སོང་། བོད་མི་མང་དེ་ཚོ་གི་སེམས་ཚོར་ག་འདྲ་ཞིག་འདུག་ང་ཚོ་80ཐམ་པའི་ལོ་ལ་ཡ་ད་བོད་ངས་དང་པོ་སླེབས་དུས་སྒང་ལ་རེད་པ། ཨ་ནི་ཅིག་ག་རེ་ཟེར་རེད། ང་ཚོ་མི་བདུན་ཡོད་རེད་པ། ང་ཚོ་མི་བདུན་ཆ་ལོ་རྦད་དེ་ཧ་ལས་སོང་། ག་རེ་ཟེར་ན་བོད་མི་ཚོ་གང་ག་ལོ་སྐྱོ་པོ་ཞེ་པོ་ཅིག་བྱས་ནས་བསྡད་འདུག་ང་། དཔེར་ན་ཆ་བཞག་ན་ད་ཅིག་མི་ཚང་གཅིག་ནང་ལ་ཕྱིན་པ་ཡིན་ནའི་རྦད་ནང་སྟོང་པ་སྟོང་པ་རེད་པ། དུག་ལོག་གོན་པ་དེ་ཚོ་རྦད་དེ་རྩབ་རེ། ལྷན་པ་མ་བརྒྱབ་པའི་དུག་ལོག་མཐོང་ཡག་མི་འདུག་ག་དེ་དུས་ག་ལ་ཨ་ནི་ཁོང་ཚོས་ཟེར་གི་འདུག་ག་དཔེར་ན་ཆ་བཞག་ན་ཁ་ལག་དང་ཅི་དང་གང་ག་ལོག་རེད་པ། འབྲུ་དང་ག་རེ་ཡིན་ནའི་ཨ་ནི་དེ་དུས་ག་ལ་ཟླ་བ་ཟླ་བ་བྱས་བྱས་ཁོང་ཚོས་མར་སྤྲད་ཀྱི་འདུག་ག་ཨ་ནི་ཁོང་ཚོས་ཟེར་ཡག་བྱས་པ་ཡིན་ན་དེ་དུས་ག་ལ་དཔེར་ན་ཆ་བཞག་ན་ཉི་མ་གཅིག་ལ་ཡ་རེད་པ། ཟ་ཡག་ཁ་ལག་དེ་དཔེར་ན་ཁ་ལག་དུས་གཉིས་ཟས་པ་ཡིན་ན་མར་སྤྲད་བཞག་པ་ཟླ་བ་གཅིག་གི་འདང་ཡག་དེ་ཉི་མ་15ཙམ་མ་གཏོགས་འདང་གི་མི་འདུག་ཨ་ནི་དེ་དུས་ག་ལ་རྦད་གནས་སྟངས་སྐྱོ་པོ། ང་ཚོ་ནི་མི་ཐུག་ཁོང་ཚོ་སྐད་ཆ་བཤད། ཨ་ནི་ཁོང་ཚོས་ངུས། ཨ་ནི་ང་ཚོ་ངུས། ང་ཟླ་བ་3ལྷག་ཙམ་ཅིག་བསྡད་པ་རེད་པ། ཉི་མ་105བསྡད་པ་རེད་བོད་ནང་ལ་རེད་པ། གང་ག་ཐོམ་ནས་ཕར་ཕྱིན། དེ་དུས་ག་ལ་ཨ་ནི་ཉིན་ལྟར་རེ་བཞིན་ང་ཚོ་ངུ་གི་བསྡད་པ་ཡིན། ག་རེ་ཟེར་ན་དངོས་གནས་དྲང་གནས་ཁོང་ཚོས་བཤད་ཡག་ལོ་རྒྱུས་དེ་ཚོ་དཔེ་སེམས་སྐྱོ་པོ་འདུག་ཨ་ནི་དཔེར་ན་ཆ་བཞག་ན་མི་ཚང་གཅིག་ལ་ཆ་བཞག་མི་ཚང་གཅིག་ལ་ཆ་བཞག་པ་ཡིན་ནའི་ཡང་མེད་ན་པ་ཕ། ཡང་མེད་ན་བུ། ཡང་མེད་ན་ད་སྤུན་ཀྱག་དེ་འདྲས་གཅིག་རེད་པ། དཔེར་ན་ད་དེ་རུ་ཁག་ནང་ལ་འགྲོ་དགོས་ཀྱི་འདུག་ལས་ཤོག་ལམ་ཁ་བཟོ་ཡ་ད་ཨར་པོ་རྒྱབ་ཡ་དེ་འདྲའི་ནང་ལ་གཅིག་འགྲོ་དུས་སྒང་ལ་ཁོང་ཚོ་ཐག་རིང་པོ་རེད་པ། ཁོང་ཚོས་ཟེར་གྱི་འདུག་ཨ། ཅེ་མོ་ཊ་ཡོང་བྱས་འདི་ནང་ལ་བཞོན་པ་དེ་ཅེ་གང་ལོག་བླུགས་བྱས་ཁྲིད་འགྲོ་གི་རེད། ཨ་ནི་ཟླ་བ་མང་པོ་ཐུག་གི་མ་རེད། ཨ་ནི་དེ་ནས་ཟླ་བ་ཁ་ཤས་ཅིག་གཞུག་གུ་ཚུར་ལོག་ཡོང་དུས་སྒང་ལ་མང་ཆེ་རེད་པ། མི་10 20 མི་100ཅིག་ནང་ནས་10 20མ་གཏོགས་ལྷག་གི་མི་འདུག་ག་མང་ཆེ་གྲོངས་ཚར་འདུག་ག་བྱས་ཙང་གནས་ཚུལ་དེ་འདྲའི་ཤེས་དུས་སྒང་ལ་དངོས་གནས་སེམས་སྐྱོ་པོ། ཨ་ནི་ང་ཚོ་ད་ག་དུས་ཡིན་ནའི་ཅིག་ངུས་ངུས་པ་བསྡད་པ་ཡིན། ང་ད་ལའོ། དཔེ་དེ་དུས་སྒང་ལ་ད་དཔེ་དཀའ་ངལ་འདུག་ག་ལའོ། བཀའ་ཟུར་བསྟན་པ་ལགས། འདི་ད་79ལོ་ལ་བོད་བརྙན་འཕྲིན་ཡོང་བ་གོ་སྐབས་ཅིག་བྱུང་ནས་ད་བོད་ཕྱི་ལོགས་ནས་བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཀྱི་ཆེད་དུ་ད་སྐུ་ཚབ་ཐེངས་རབ་དང་རིམ་པ་མང་པོ་ཅིག་ཕེབས་ཡ་རེད་བ། དེ་ཕེབས་ཡ་དེ་གི་ཅིག་བོད་དོན་གྱི་འཐབ་རྩོད་ལ་ཡང་ཅིག་མ་འདྲ་བ་ཅིག་ག་རེ་བྱུང་བ་རེད། ད་བོད་ཕྱི་ནང་གཉིས་ཀ་ལོ་20གི་རྗེས་ནས་འབྲེལ་བ་བྱུང་དུས་སྒང་ལ། ངས་དང་པོ་ད་ང་ཚོ་གི་བོད། ང་ཚོའི་བོད་དེ་དེ་ན་ང་རང་ཚོ་རང་གི་ཨ་ནི་ད་སོ་སོའི་ང་རང་ཚོ་རང་གཞན་དག་ལ་ཕར་དེ་ད་རྒྱ་སྐྱེད་བཏང་ཡག་གི་དེ་ག་སོ་ད་སེམས་དེ་འདྲའི་འཆར་གཞི་གང་མེད་པ། རྒྱལ་ཁབ་གཞན་དག་ཅིག་ང་ཚོ་ཐུབ་ཚོད་བཏང་བྱས་ཡོང་གི་རེད་བསམ་པའི་དེ་འདྲའི་གང་མེད་བྱས་ནས་ང་རང་ཚོ་བོད་ཁ་སང་བསྡད་པ་རེད་བསམ་འདུག་དེ་འདྲས་ཡིན་པའི་སྐབས་དེར་ད་བོད་རྒྱ་མིས་བཙན་འཛུལ་བྱས་བྱས་ནས་ཨ་ནི་བོད་པའི་གནས་ཚུལ་དེ་ཆགས་པའི་སྐབས་དེ་ལ་ཨ་ནི་རྒྱ་མིའི་དྲིལ་བསྒྲགས་དེ་ཞེ་པོ་ཤུགས་ཆེན་པོ་ཡོད་རེད་བ། ང་རང་ཚོ་ལ་འཛམ་བུ་གླིང་གི་བོད་པའི་གནས་ཚུལ་ཞིབ་ཚགས་པོ་ཧ་གོ་ཡོད་རེད། ཧ་གོ་ཡོད་མ་རེད། རེས་གཉིས་སུ་ཧ་གོ་མཁན་དེ་གས་ཨ་ནི་ཅིག་བོད་ཟེར་ནས་ཅིག་ད་ཡ་མཚན་པོ་ཅིག་ཁྱད་མཚར་པོ་རེ་ཅིག་མ་གཏོགས་ཅིག་དངོས་གནས་དྲང་གནས་བོད་གནས་ཚུལ་གསལ་པོ་ཤེས་ཀྱི་ཡོད་མ་རེད་བ། ཇི་ལྟར་ཨ་ནི་དེའི་གི་བར་དེ་ང་ཚོ་བོད་ནང་ཡོད་མཁན་ཚོ་གིས་ག་གེ་དྲིལ་བསྒྲགས་བྱེད་ཐུབ་ཀྱི་མ་རེད། གནས་སྟངས་ག་གེ་གསལ་པོ་བྱས་བྱས། བཙན་བྱོལ་ནང་ལ་ཡོད་པའི་སྐབས་དེ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བྱས་བྱས་ཏེ། ངས་ལ་ལ་རྒྱལ་བ་རིན་པོ་ཆེའི་གསུང་སྒྱུར་ཞུ་ཡ་དེ་ཕལ་ཆེར་དང་པོ་དེ་བ་ང་ཚོ་བོད་པའི་ནང་ནས་ཉུང་ཉུང་ཡོང་བྱས་བྱས་ནས་རོགས་པ་ཕྱི་ལོགས་མི་སྟོན་དགོས་དེ་འདྲའི་གནས་སྟངས་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད་བ། བྱས་དེ་འདྲ་ཡོད་ཚེ་ནས་རྒྱ་མིའི་དྲིལ་བསྒྲགས་དེ་ཤུགས་ཆེ་དྲགས་བྱས་ནས་འཛམ་བུ་གླིང་ནང་ལ་ཨོ་དངོས་གནས་དྲང་གནས་ཀྱི་བོད་ཟེར་མཁན་དེ་ཆེས་རྗེས་ལུས་ཆེས་མུན་ནག་ཆེས་ཀླ་ཀློ་མེད་འགྲོ་བསམ་ཡག་གི་བསམ་ཚུལ་དེ་འདྲའི་བྱུང་མཁན་མང་པོ་བྱུང་ཡོད་རེད་བསམ་འདུག་ད་གཞི་ནས་རྒྱལ་བ་རིན་པོ་ཆེ་གིས་དགོངས་པ་ཆེན་པོ་ཞེ་པོ་བཞེས་བྱས་ཏེ་ཨ་ནི་74ནས་དགོངས་པ་བཞེས་བྱས་ད་དེ་མཐའ་མ་དེ་རྒྱ་མི་ཉེན་ཚོ་མེད་ཚེ་མེད་ཐུབ་མ་བྱས་ན་ཐབས་ཁྱོན་ཡོད་མ་རེད། བྱས་དེ་ཡོད་ཚེ་ནས་ཨ་ནི་ང་ཚོའི་གི་བོད་པའི་གི་ལངས་ཕྱོགས་དེ་ཡང་ཨ་ནི། རྒྱལ་རབས་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རང་དབང་རང་བཙན་བསྙོན་མེད་རེད། ཡིན་ནའི་མ་འོངས་པ་ལ་རྒྱ་མིས་ཀྱིས་ཨ་ནི་བོད་པ་ལ་ཡ་བོད་པའི་ཆོས་དང་རིག་གཞུང་ཨ་ནི་ཡ་དེ་ཡ་ད་གུས་བརྩི་ཞུས་པ། ཨ་ནི་ད་ག་ནང་བཞིན་བོད་མི་དེ་གའི་འདྲ་མཉམ་གྱི་ངོས་ལེན་བྱས་པ་དེ་འདྲས་བྱས་པ་ཡིན་ན། ཨ་ནི་རྒྱ་མི་གི་བར་ད་རྒྱ་མིས་ལབ་མི་དགོས་བྱས། ང་ཚོས་ཕར་རང་དབང་ཐོག་ནས་ཕར་ཡོང་གི་ཡིན་ཟེར་བྱས། འདི་འདྲས་ཀྱི་བཞེངས་ཕྱོགས་ཅིག་དགོངས་པ་བཞེས། དགོངས་པ་བཞེས་པ་དང་ཆབས་ཅིག་ལ་རྒྱ་ནག་ནང་ལ་ཡ་ཏེང་ཞའོ་ཕིང་འགོ་ཁྲིད་པའི་གི་ཐོག་ནས་ད་གཙོ་བོ་དཔལ་འབྱོར་བལྟས་བྱས་དོན་འགྱུར་ཕྱིན། དོན་འགྱུར་ཕྱིན་བྱས་གོ་སྐབས་འདི་འདྲས་བྱུང་སྐབས་དེ་ལ་ཨ་ནི་གཞི་ནས་འབྲེལ་བ་གནང་བྱས་བྱས་ནས་ད་ལྟ་བཀའ་གནང་གཞི་བཟུང་བྱས་བྱས་ང་ཚོས་ད་ཕལ་ཆེར་སྐུ་ཚབ་བཞི་ལྔ་ཞིག་ཕར་བཏང་གནང་ཐུབ་པ། དེ་གས་དེ་བཏང་གནང་ཐུབ་བྱས་ནས་སྐུ་ཚབ་དེ་གས་དེ་ད་དངོས་གནས་དྲང་གནས་ཀྱི་བོད་མི་མང་གི་ཨ་ནི་ད་59ནས་79ལོ་20འི་ནང་ལ་ད་དངོས་གནས་དྲང་གནས་ག་ཚོད་ཅིག་མྱངས་འདུག་གས། བོད་ནང་བོད་པས་ཀྱི་ཨ་ནི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་བརྩི་དགོས། ཆོས་དང་རིག་གཞུང་ཨ་ནི་ཁྱད་ཆོས་ད་ལྟ་བར་དུ་ང་ཚོས་མི་རབས་ནས་མི་རབས་བསགས་ཏེ་གནས་སྟངས་ག་རེ་ཆགས་འདུག་དེ་གས་དེ་དངོས་ཡོད་གནས་ཚུལ་འཛམ་བུ་གླིང་དྲིལ་བསྒྲགས་བྱས་ཀྱི་འཛམ་བུ་གླིང་མི་ག་ལ་གང་འཚམ་ཅིག་གིས་གཞི་ནས་ཨོ་དངོས་གནས་དྲང་གནས་ཀྱི་བོད་ནང་རྒྱ་མིས་ག་རེ་བྱས་པ་དེ་མི་སྤྱོད་ལས་འདས་པའི་གི་ཨ་ནི་ད་གནས་ཚུལ་ཆགས་བསྡད་ཤག་བོད་པ་དེ་གས་ཞེ་པོ་ཅིག་དཀའ་ངལ་ཆགས་བསྡད་བྱུང་བསམ་བྱས་ནས་ཨ་ནི་གཞི་ནས་གནས་ཚུལ་གསར་པ་རྟོགས་ཡག་གི་ཏན་ཏན་ཁྱད་པར་ཆེན་པོ་བྱུང་ཡོད་ཀྱི་རེད་བསམ་འདུག་ལགས། ལགས་སོ་ལགས་སོ། ད་དེ་ལོ་རྒྱུས་ཀྱི་འགྱུར་བ་ལྟར་ན་འདྲ་མི་འདྲ་ཟིག་བྱུང་ཡོད་རེད་བ། ད་དེ་2009གི་ལོ་ནས་ཅིག་བྱུང་བ་རེད། ད་དེའི་རྗེས་ནས་ངས་འདི་གའི་ད་དེའི་སྒང་ལ་ཕྱི་ལོ་1980གི་རྗེས་90གི་ནང་དུ་ད་བོད་ནས་མང་པོ་ཞེ་པོ་ཅིག་ད་རྒྱ་གར་ལ་རེད་ད་ཕེབས་ཡོད་རེད་བ། ད་གྲྭ་ས་ཡིན་ན་རེད། ཨ་ནི་བུ་གསོ་ཁང་ཡིན་ན་རེད། རེད་རེད། སློབ་མ་ཚོ་མང་ཆེ་ཞིག་དེ་བོད་ནས་ཡོང་མཁན་ཚོ་ཆགས་འདུག་བ། རེད་རེད། ད་དེ་ཆགས་དུས་སྒང་ལ་ཡང་ཅིག་སྐབས་དེ་ལ་ཅིག་བོད་ནས་ད་མི་མང་པོ་དེབ་ད་རྡ་རམ་ས་ལ་ར་རྒྱ་གར་ལ་ཅིག་འབྱོར་དུས་སྒང་ལ་ཨ་ནི་ཡང་ཅིག་འགྱུར་བ་ཅིག་ཐེབས་ཡོད་རེད། ཨ་མ་ལགས་ག་རེ་དགོངས་ཀྱི་འདུག་ཅིག་ད་བུ་གསོ་ཁང་ཡིན་ན་ར། རེད། མང་པོ་ཅིག་བོད་ནས་ཡོང་བ་རེད། བོད་ནས་ཡོང་ནས་དཔེ་དེ་ཕ་མ་མེད་བདག་པོ་མེད་བྱས་ནས་ཡིག་སྦྱང་ན་དེ་འདྲའི་ར་མང་པོ་ཆགས་བསྡད་པ་རེད་བ། རེད་རེད་རེད། ད་ཡིན་ནའི་རེད། ཁོང་ཚོ་ཅིག་ཡོང་བྱས་ནས་ག་རེ་ཟེར་དགོས་རེད། མང་པོ་ཞེ་པོ་ཅིག་འབྱོར་སོང་ཨ། ལགས་ལགས། 79 1979ནས་སྤུ་གུ་འབྱོར་ཡག་འགོ་བཙུགས་པ་རེད་བ། ཨ་ནི་80 81 82དེ་བར་དུ་ལོ་རེའི་ནང་སྤུ་གུ་700 སྤུ་གུ་900 སྤུ་གུ་1000 ཙམ་འདྲ་འབྱོར་གྱི་ཡོད་རེད། བྱས་ཙང་དེ་བྱས་འབྱོར་དུས་སྒང་ཕྱོགས་གཅིག་ལ་ང་ཚོ་ག་རེ་ཟེར་དགོས་རེད། ཁོ་སྐུ་མདུན་ནས་བཀའ་གནང་བ་རེད། ཁོང་ཚོ་རྦད་དེ་དགའ་བསུ་ཞུ་གི་རེད་ད། ཁོང་ཚོ་རྦད་དེ་གོ་སྐབས་མ་རག་པ་དེ་ང་ཚོ་སྐྱབས་བཅོལ་ནང་ལ་གོ་སྐབས་དེ་སྤྲད་དགོས་རེད། ཨ་ནི་གོ་སྐབས་སྤྲད་ཡག་གལ་ཆེ་ཤོས་དེ་སློབ་སྦྱོང་སྤྲད་ཡག་དེ་རེད། ཨ་ནི་དེའི་སྒང་དེ་བུ་ཕྲུག་ཁྱིམ་སྡེ་མ་སུ་རི་ཁྱིམ་ཚང་ང་ཚོ་གང་གས་ཤུགས་རྒྱབ་བྱས་ནས་སྤུ་གུ་དེ་ཚོ་ལེན་པ་རེད་པ། སྤུ་གུ་དེ་ཚོ་ལེན་བྱས་ནས་ང་ཚོར་ཁྱད་པར་ག་རེ་བཟོས་སོང་ཟེར་ན། དངོས་གནས་བྱས་ན་ད་ཕྱི་ལོགས་ང་ཚོ་དཔེར་ན་རོགས་རམ་བརྟེན་བྱས་བསྡད་ཀྱི་ཡོད་རེད་པ། ཕྱི་རྒྱལ་རོགས་ཚོགས་ཚོ་ཞུ་གི་ཡོད་རེད། ད་དེའི་སྐབས་དེ་ཡ་བོད་ནས་སྤུ་གུ་མང་པོ་ཅིག་ཡོང་གི་ཟེར་དུས་སྒང་ལ་ཡང་གནས་ཚུལ་གསར་པ་ཅིག་ཕྱི་རྒྱལ་ཡིན་ནའི་རེད་པ། རོགས་ཚོགས་ཚོ་ལ་འོ་ཙི་བོད་ནས་སྤུ་གུ་མང་པོ་ཞེ་པོ་ཅིག་འབྱོར་གི་ག་དེ་འདྲའི་མང་པོ་འབྱོར་དུས་སྒང་ཡང་ཅིག་རོགས་རམ་སྤྲད་ཡག་ད་དེ་འདྲའི་ལ་ཤུགས་རྐྱེན་རབ་ཅིག་ཐེབས་སོང་ཨ། ད་ག་ནང་བཞིན་སྤུ་གུ་དེ་བྱས་ཅིག་ཡོང་དུས་སྒང་ལ་ང་ཚོ་རྒྱ་གར་ནང་ལ་སྐྱེས་པའི་སྤུ་གུ་སློབ་གྲྭའི་ནང་ལ་ཡོད་པ་དེ་ཚོ་རེད་པ། དཔེར་ན་ཆ་བཞག་ན་ཁོང་ཚོ་ལ་བསམ་བློ་གསར་པ་ཅིག་སླེབས་སོང་ཨ། ག་རེ་ཟེར་ན་ང་ཚོ་རྒྱ་གར་ནང་ལ་ཡོད་མཁན་ཚོ་ད་བཙན་བྱོལ་ནང་སླེབས་བྱས་ལོ་20ཙམ་འགྲོ་གི་ཡོད་རེད་པ། དེ་དུས་80 གྱ་གྲངས་དེ་བ་སླེབས་དུས་20 རྩ་གྲངས་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་སློབ་སྦྱོང་བྱས་པ་ཡིན་ནའི་ད་དེ་ཅིག་ག་རེ་ཟེར་དགོས་རེད། སོ་སོའི་ད་ཐོབ་ཐང་ཡིན། ཨ་ནི་དེ་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ག་སྤུ་གུ་ཚོས་རེད་པ། ད་ག་དུས་ཡིན་ནའི་ཅིག་ཐོབ་ཐང་ཅིག་རག་གི་ཡོད་ན་དེ་ལ་ཡ་བརྩི་ཡག་དེ་ཉུང་ཉུང་རབ་ཅིག་འདུག་ག་ད་ཕ་གིར་ཡ་མེད་པ་ཅིག་དེ་ཡོང་བྱས་རག་གི་ཡོད་ཙང་སློབ་སྦྱོང་དེ་རག་གི་ཡོད་པ་དེ་རྦད་དེ་གོ་སྐབས་དེ་ལ་ཡ་གོ་སྐབས་དེ་རྩ་ཆེན་པོ་རེད། དེ་བྱེད་དགོས་ཀྱི་ཡོད་རེད་ཟེར་བྱས་བྱས་སློབ་སྦྱོང་དོ་སྣང་ཞེ་པོ་ཅིག་འདུག་ག་ཨ་ནི་ཁོང་ཚོ་ཡོང་མཁན་སྤུ་གུ་དེ་ཚོས་ང་ཚོའི་ཕ་མ་ཚོས་ང་ཚོ་རྦད་དེ་སྲོག་ཞིག་དང་བློས་བཏང་བ་རེད། ག་རེ་ཟེར་ན་ལ་བརྒྱབ་ནས་རྦད་དེ་གངས་དཀྱིལ་ཡོང་དགོས་རེད། ཉི་མ་མང་པོ་གོམ་པ་རྒྱག་དགོས་རེད། ཁོང་ཚོ་མང་པོ་རེད་པ། སྤུ་གུ་ཁ་ཤས་ད་རྦད་དེ་རྐང་པའི་མཛུ་གུ་དེ་ཚོ་གང་ལོག་རྦད་དེ་གངས་ཀྱི་རེད་པ། ཚིག་དེ་འདྲས་བྱས་འདུག་ག་འཁྱག་པ་འཐེན་རེད་པ། ཨ་ནི་མཛུ་གུ་མེད་པ་དེ་འདྲས། ཨ་ནི་དེ་ཚོ་གང་ག་མཐོང་དུས་སྒང་སྐྱབས་བཅོལ་ནང་ཡོད་པའི་སྤུ་གུ་ཚོས་འོ་ཙི་ད་སློབ་སྦྱོང་གལ་ཆེན་པོ་ཡིན་པ་དེ་ཡང་བསྐྱར་ག་རེ་ཟེར་དགོས་རེད། རེ་འདུན་རབ་ཅིག་ཐེབས་སོང་ཨ། དེ་ཡིན་དུས་སྒང་ཨ་ནི་ཁོང་ཚོའི་དཀའ་ངལ་དེ་གཅིག་ཤེས། དེ་ལྗོངས་ལ་ཡོད་པའི་སྤུ་གུ་ཚོ་དང་ཕ་གིར་ཡོད་པའི་སྤུ་གུ་ཚོ་གཅིག་གཅིག་ལ་ཡ་གཅིག་ག་རེ་ཟེར་དགོས་རེད། ཁོང་ཚོ་དཀའ་ངལ་འཕྲད་པ་རེད། ང་ཚོ་དེ་སྐྱིད་པོ་རེད། དེ་བསམ་བློའི་ནང་ལ་ཡ་བསམ་བློ་རྦད་འགྱུར་བ་ཕྱིན་སོང་ཨ། ཨ་ནི་དེ་ནས་ཨ་ནི་ང་རང་ འདུག་སེ་དེ་ག་རེ་བུ་ཕྲུག་ཁྱིམ་སྡེ་ནང་ལས་ཀ་བྱེད་དུས་ག་སྤུ་གུ་མང་པོ་ཞེ་པོ་ཅིག་འབྱོར་ཡོང་གི་འདུག་ག། ཨ་ནི་བྱས་ཙང་ངས་འཛུམ་འཛུམ་ཟེར་གྱི་ཡོད། ད་ང་ཚོ་བུ་ཕྲུག་ཁྱིམ་སྡེའི་ཁང་པ་དེ་ཚོའི་རེད་བ། རྩིག་པ་དེ་ཚོ་འགྱིག་གི་རྩིག་པ་འདྲ་ཡོད་ན་ག་རེ་ཟེར་ན་ཨ་ནི་འཐེན་པ་ཡིན་ན་ཆེ་རུ་འགྲོ་ཡ་ཡོད་རེད་པ། ད་དེ་འདྲས་ནི་ཡོད་མ་རེད། ད་ཡིན་ནའི་ཨ་ནི་ཕ་མ་ཁ་ཤས་ཀྱིས་འོ་ཙི་ཁྱིམ་ཚང་གཅིག་ནང་ལ་སྤུ་གུ་20་ཐམ་པའི་ཚད་རེད། ད་ཡིན་ནའི་སྤུ་གུ་40་ཙམ་དེ་འདྲས་ཨ་ནི་ད་ཉར་དགོས་ཀྱི་ཡོད་རེད། ང་ཚོ་དཀའ་ངལ་འདུག་ག་འདྲས་སེ་བྱེད་དགོས་རེད། ཨ་ནི་ཁོང་ཚོ་ལབ་རྒྱུ་བྱུང་རེད་པ། ད་ང་ཚོ་ཡིན་གཅིག་མིན་གཅིག་སྤུ་གུ་དེ་གྱད་ལ་ཡག་པོ་བྱས་ནས་བདག་པོ་རྒྱག་དགོས་རེད། ག་རེ་ཟེར་ན་གཅིག་བྱས་ན་ཕི་ལོགས་ནས་རེད་པ། ད་བོད་གཞུང་ཡ་དཀའ་ངལ་སྤྲད་ཡ་ལ་སྤུ་གུ་གང་མང་མང་ཅིག་བཏང་རེད་པ། བྱས་ཙང་ང་ཚོ་རྒྱ་མི་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན་ད་རེས་ང་ཚོ་བཅག་དགོས་རེད། ག་འདྲས་སེ་བཅག་དགོས་རེད་ཟེར་ན་སྤུ་གུ་ག་ཚད་བཏང་པ་ཡིན་ནའི་ང་ཚོས་བདག་པོ་རྒྱབ་ཐུབ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སྤུ་གུ་སློབ་སྦྱོང་ཐོབ་ཐང་ཅིག་ནི་ཡོད་རེད། འདི་ང་ཚོས་སྤྲད་ཐུབ་པ་ཅིག་དགོས་རེད། དེ་འདྲས་སེ་བྱས་ཙང་བསམ་བློའི་ནང་ལ་དེ་འདྲས་ཅིག་བཏང་དུས་སྒང་ལ་དཀའ་ངལ་ག་རེ་ཡིན་ནའི་ཡང་ཅིག་འཛེམ་ཐུབ་ཀྱི་འདུག་ཨ། ལགས་སོ། ང་ཚོ་སྤུ་གུ་ཚོ་སློབ་སྦྱོང་ཡག་པོ་སྤྲད་པ་རེད། གང་ལྟར་ལགས་འོང་། ཨ་མ་ལགས་ཀྱིས་ད་ཤེས་རིག་གི་ནང་ནས་ཡིན་ན་སློབ་སྦྱོང་གི་ནས་བཙན་བྱོལ་ནང་གི་འགན་རྐང་ལེན་བྱེད་མཁན་དེ་རེད། ད་ད་ལྟ་བར་དུ་བོད་པ་ག་ས་ག་བར་ཁྱབ་བསྡད་མཁན་མང་ཆེ་ཤོས་ཅིག་ད་བུ་གསོ་ཁང་ནས་ར་དེ་སློབ་གྲྭ་བརྒྱུད་ནས་ཡོང་མཁན་རེད་བ། ལགས་འོང་། དེ་བྱེད་དུས་ང་ད་ད་ལྟ་བར་དུ་སློབ་སྦྱོང་སྤྲད་ལས་ད་ལྟ་གི་ད་མི་གང་ག་ཆེན་པོ་བྱུང་། འཛམ་བུ་གླིང་གི་ས་ཆ་ག་ས་ག་བ་ཡོད་རེད། བོད་དོན་གི་ལས་ཀ་བྱེད་ཀྱི་ཡོད་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་འཛུལ་གི་ཡོད་རེད། ད་ཨ་མ་ལགས་ག་བ་ཕེབས་ན་ཅིག་མཇལ་གི་ཡོང་མཁན་དེ་འདྲའི་མང་པོ་བྱུང་གི་ཡོད་རེད། ལགས་འོང་། ཅིག་གནས་སྟངས་འདྲ་བོ་ད་དེང་སང་སློབ་སྦྱོང་ཡོད་མཁན་ཤེས་ཡོན་ཅན་ཚོའི་གནས་སྟངས་ག་འདྲ་ཅིག་ཆགས་འདུག་དགོངས་ཀྱི་ཡོད་ན། ད་དེ་གཙོ་བོ་དེ་ད་མི་རྒྱལ་བ་རིན་པོ་ཆེ་གིས་ངས་དང་པོ་ནས་དགོངས་པ་བཞེས་བྱས་སྤུ་གུ་དེ་གྱད་སློབ་སྦྱོང་ཡག་པོ་ཅིག་སྤྲད་དགོས་རེད་ཟེར་བ། ད་སློབ་སྦྱོང་འདིའི་ཐོག་ལ་ང་ཚོ་ད་བར་རེ་འདུན་ཞུ་གི་ཞུ་གི་བྱས་བཀའ་སློབ་ཞུས་ད་ཅིག་བྱེད་དུས་སྒང་ད་ང་ཚོ་གཙོ་བོ་དེ་སློབ་སྦྱོང་སྤྲད་ཡག་དེ་ང་ཚོ་མི་མང་པོ་ཅིག་རོགས་རམ་སྤྲད་ཀྱི་ཡོད་རེད་པ། ད་རོགས་རམ་སྤྲད་དུས་སྒང་རོགས་རམ་སྤྲད་བྱས་དངུལ་ལེན་པ་དེ་བབས་ས་ཡག་པོ་ཅིག་སྒང་བབས་དགོས་རེད་པ། བྱས་ཙང་ང་ཚོའི་འགན་དེ་སློབ་སྦྱོང་སྤྲད་ཡག་རེད་པ། བྱས་ཙང་སློབ་སྦྱོང་སྤྲད་ཡག་སྒང་ད་སློབ་སྦྱོང་དེ་རྦད་དེ་ག་དུས་ནས་རྩད་གཅོད་བྱས་བྱས་སློབ་སྦྱོང་ཡག་པོ་སློབ་སྦྱོང་ཅིག་དེང་དུས་དང་ལྡན་པ་ཡིན་ནའི་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་ཡོད་རེད། ང་ཚོ་དེང་དུས་ཀྱི་སློབ་སྦྱོང་དེ་སྤྲད་དགོས་རེད། ཡིན་ནའི་བོད་པའི་སྤུ་གུ་དེ་གྱད་སོ་སོའི་ཆོས་དང་རིག་གཞུང་དེ་གྱད་གནས་ཐུབ་ཅིག་དགོས་རེད། ད་ག་ནང་བཞིན་བོད་པ་ཡིན་ཟེར་བྱས་བྱས་སྤོབས་པ་བྱས་བྱས་སེམས་ནང་ལ་འཇགས་ཐུབ་ཅིག་དགོས་རེད། དེ་ག་དུས་ནས་ང་ཚོས་དེ་སྒང་ལ་ཤུགས་རྒྱག་དགོས་རེད་པ། ད་དེ་རིང་ཁ་སང་འདུག་སེ་བལྟས་དུས་སྒང་དངོས་གནས་དྲང་གནས་སློབ་སྦྱོང་ཟེར་མཁན་དེ་མི་ལ་ཡ་རེད་པ། དེ་ག་རེ་ཟེར་དགོས་རེད་ད། སློབ་སྦྱོང་གིས་མི་ལ་ཡ་སོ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 ་རྐང་པའི་སྒང་ལངས་ཐུབ་ཡ། སོ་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 ག་རེ་ཡིན་པ་ཤེས་ཡ། དེ་ཚོ་གང་ག་སློབ་སྦྱོང་གིས་ཡོང་གི་འདུག་ཨ། དེ་ཡོང་དུས་སྒང་ད་དེ་རིང་ཁ་སང་ལོ་60་ཐམ་པ་དུས་སང་རེད་པ། བུ་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་བྱས་བྱས་ལོ་60་ཐམ་པ་འགྲོ་གི་ཡོད། ལོ་60་ཐམ་པ་དེའི་ནང་དེ་བུ་ཕྲུག་ཁྱིམ་སྡེ་ནས་ཐོན་པའི་སྤུ་གུ་རེད་པ། ད་སྤུ་གུ་སྟོང་ཕྲག་53་འདུག་ཨ། ད་དེ་གྱད་གང་ལོག་འདུག་སེ་ལྟ་དུས་སྒང་མང་ཆེ་ནི་ད་མི་འཛིན་གྲྭ་12་མཐོ་རིམ་སློབ་གྲྭའི་ནང་ཕྱིན་པ་དེ་འདྲའི་ད་བྱུང་ཡོད་མ་རེད། བརྒྱ་ཆ་27་ཙམ་ཅིག་འགྲོ་ཐུབ་ཡོད་རེད་པ། མཐོ་རིམ་སློབ་གྲྭའི་ནང་ཕྱིན། འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་ཟུར་པ་མཐོང་གི་འདུག་ཁོང་ཚོ་མི་ལས་ཀ་ཡག་པོ་བྱེད་ཀྱི་འདུག་འདི་ཅིག་འདི་མཐོང་དུས་སྒང་དངོས་གནས་ཅིག་ག་རེ་ཟེར་དགོས་རེད། སྤོབས་པ་འདྲ་པོ་ཅིག་སྐྱེ་ཡོང་གི་འདུག་ཨ། དེ་འདྲའི་ཐོག་ནས་དངོས་གནས་སྐུ་མདུན་ནས་དགོངས་པ་བཞེས་པ་ནང་བཞིན་ང་ཚོས་དཀའ་ལས་བརྒྱབ་འདི་བྱས་བྱས་དངོས་གནས་འགྲིག་ག་བསམ་གྱི་འདུག་ལགས་སོ་ལགས་སོ། ད་ང་ཚོ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་དམངས་གཙོ་གི་སྤྱི་ཚོགས་ཅིག་ལ་ཆགས་ཡོད་རེད། དེ་བྱས་ནས་ད་ང་ཚོ་སྲིད་སྐྱོང་ཡིན་ན་ར་མི་མང་གིས་བདམས་ཀྱི་ཡོད་རེད། རེད། ད་ལོ་རྗེས་མ་ཡིན་ན་སྲིད་སྐྱོང་འོས་བསྡུ་སླེབས་ཀྱི་ཡོད་རེད། ཨ་ནི་རྗེས་མ་སྲིད་སྐྱོང་གི་འགྲན་བསྡུར་ནང་འོས་ལངས་ཡག་གི་རེ་བ་བྱེད་ཀྱི་ཡོད་ན། ལགས། མི་པོར་ཏུ་ཆགས་ཀྱང་རེ་བ་ལའོ། ད་ད་ལྟ་བར་དུས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་ཁྲིད་འོག་ལ་ཞབས་ཕྱི་ག་རེ་ཞུ་ཐུབ་དེ་ག་དེ་ད་སོ་སོའི་ལྷག་བསམ་རྣམ་དག་བྱས་ཀྱི་རྣམ་པ་དུ་ཞུས་པ་རེད། ད་གཞི་ནས་པོར་ཏུ་ཆགས་བྱས་འདི་འདྲས་ཀྱི་ང་ཚོས་ཞུ་ཐུབ་ཡག་གི་ནུས་པ་ད་ནང་བཞིན་ཅིག་ཤེས་པ་གང་ཅིའི་ཐོག་ནས་རྩ་བ་ནས་ཡོད་མ་རེད་བསམ་འདུག་ལགས། འདི་འདྲ་ཡིན་ཙང་ད་ང་ཚོའི་ནང་ལ་ཡང་ལོ་གཞོན་པ། ཡང་ལོ་གཞོན་པ་ད་ལོ་གཞོན་པ་གཅིག་པོ་གིས་འགྲིག་མི་འདུག་ཉམས་མྱོང་ཡོད་པ། ལྷག་བསམ་ཡོད་པ། འདི་འདྲས་ཡང་ཡོང་དགོས་རེད་མ་གཏོགས་ང་ཚོའི་གྲས་དེ་ད་རྩ་བ་ཉིད་ནས་དེ་འདྲས་ད་ཡོང་ཡ་གང་མེད་པ་ཅིག་གང་མི་གནང་དགོས་རེད་ལགས། ལགས་སོ། ད་ང་དུས་ཚོད་ཅང་མི་འདུག་དྲི་བ་ལན་ཐུང་ཐུང་ཅིག་ད་སྲིད་སྐྱོང་འོས་བསྡུ་གི་སྐབས་དེ་ལ་ཅིག་སྤྱི་ཚོགས་བརྒྱུད་ལམ་ར་འདྲ་མི་འདྲ་བྱས་ནས་ང་ཚོ་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་མང་པོ་ཅིག་བྱུང་གི་འདུག་བ། ལགས་ལགས། ད་རྗེས་མ་གི་འོས་བསྡུ་གི་སྐབས་དེ་ལ་དེ་འདྲས་མ་བྱུང་བ་ལ་ཅིག་ཅིག་བྱེད་ཡ་ད་ཡོད་མ་རེད། ཅིག་ ད་འོས་ཤོག་ལྡུག་མཁན་དེ་ཚོ་སློབ་སྟོན་འདྲ་བོ་ག་རེ་གནང་ཡོད་ན། ད་མ་གཞི་ང་ཚོའི་སྤྱི་ཚོགས་ནང་ལ་ཡ་མང་པོ་ཅིག་གིས་རེད་པ། ང་ཚོ་རྦད་དུམ་བུ་མང་པོ་ཅིག་ལ་བཏང་སོང་ཟེར་གྱི་འདུག་ཨ། རྦད་དེ་ཨ་ནི་དངོས་གནས་དྲང་གནས་ང་ཚོ་ད་ལྟ་ཕྱི་ལོགས་ལ་ཡོད་པའི་བོད་པ་བར་གང་ཙམ་མ་གཏོགས་ཡོད་མ་རེད་པ། བོད་ནང་ལ་ད་བོད་པ་མང་ཆེ་ནི་བོད་ལ་ཡོད་རེད། ད་ཕྱི་ལོགས་ལ་ཡོད་པ་དེ་བྱས་ལ་ཡ་བོད་ནང་ལ་ཡོད་པ་ཚོས་རེ་བ་ཞེ་པོ་ཅིག་རྒྱག་གི་ཡོད་རེད་པ། བྱས་ཙང་དེ་ཡིན་དུས་གང་ང་ཚོ་ཕྱི་ལོགས་ལ་ཡོད་པ་ཚོས་བོད་ནང་གི་མི་མང་ཚོས་ང་ཚོར་རེ་བ་ད་ག་ཙམ་ཅིག་རྒྱག་གི་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོར་དམངས་གཙོ་ཅིག་གནང་བ་རེད། དེའི་སྒང་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་འདུག་ཨ། བྱས་ཙང་ག་ད་ལྟ་བར་དུ་ངས་བལྟས་ན་ང་ཚོའི་མི་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱང་པོ་རེད་བསམ་གི། ད་ལྟའི་སྤྱི་ཚོགས་འདི་ནང་ལ་ཡ་རྙོག་དྲ་ཡོད་པ་དེ་མཐོང་བྱས་མ་འོངས་པར་རྙོག་དྲ་དེ་འདྲས་ཡོང་གི་མ་རེད་བསམ་གི། ག་རེ་ཟེར་ན་ག་དུས་ཡིན་ནའི་ང་ཚོ་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ནའི་ཡག་ས་ཅིག་ལ་ལྟ་དགོས་ཀྱི་འདུག་ཨ། ད་མ་འོངས་པ་དེ་འདྲས་མ་ཡོང་ཡག་རེ་བ་ཡོད། ང་ནི་ག་དུས་ཡིན་ནའི་ལགས་འོང་། ལགས་ལགས་སོ། ཨ་ནི་དེ་རིང་དུས་ཚོད་ཀྱི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་བཀའ་ཟུར་རྗེ་བཙུན་པད་མ་ལགས་དང་ཨ་ནི་བཀའ་ཟུར་བསྟན་པ་ཚེ་རིང་ལགས་རྣམ་པ་གཉིས་ཀ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་འདི་ནང་ཕེབས་ནས་ང་ཚོ་བཅར་འདྲི་བྱེད་ཡ་གོ་སྐབས་གནང་ལ་ངས་སྙིང་ཐག་པ་ནས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་ལགས་སོ། ཐུགས་རྗེ་ཆེ། ང་གཉིས་གོ་སྐབས་ལོངས་ཏེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་འོང་།